མགྱོགས་པོ་བྱེད་དང་ཁོང་ཚོ་རོགས་པ་བྱེད་དང་དེ་ལོ། རོགས་པ་ཨ་ཅེ་དེ་ལ་ད་དང་པོ་མགྱོགས་པོ་ལ་ད་ག་རོགས་པ་བྱེད་པ། ད་ང་འགྲོ་གི་དེ་ཁྱོད་རང་། ག་བ་འགྲོ། ཟླ་བ་གང་ཚ་རོ་ང་རང་ཚོ་གི་གཞིས་ཆགས་ཀྱི་པེ་ཊོལ་ཕལ་ཆེར་ཕལ་ཆེར། ये नरियाना कंपनी कहीं भी हो, पूरा का है कि खाली इधर का है? पूरा नायरा, all India. All over India ལ་རེད་ཤག་རོ། འདི་ནཱ་ར་ཡ་ལ་གི་པེ་ཊོལ་ཅིག་མི་འདུག་འདི་བྷི་རེན་ཌི་འདི་ད་ལྟ་འདི་པེ་ཊོལ་པམ་ནཱ་ར་ཡ་ལ་འདུག་དེ་གི་རྣམ་པ་ཚོ་ལ་ད་ལྟ་སྒོར་མོ་2000་སྒང་ལ་བླུགས་ན་རོ་སྒོར་མོ་50་ཀེ་ཤི་བེག་བྱེད་ཀྱི་འདུག་ད་འདི་ཡང་དངོས་གནས་ཁོ་རང་བསམ་བློ་བཏང་ན་ད་གལ་མ་རེད། ཡིན་ནའི་ཡང་སྒོར་མོ་50་ཅིག་ཡ་དེ་ཡ་ཁོ་རང་ཚོ་གི་སྤྲད་དགོས་རོ། ད་ཚོ་ང་ཚོ་ངེད་ཀྱི་3000་བླུགས་ཡིན་པ། 3000་བླུགས་དུས་2950་འདུག་བྱས་ནས་ང་ཆག་ཟེར་བ། སྒོར་མོ་50་ཅིག་ང་མར་རག་སོང་། འདི་ཡོད་དུས་ཡང་ང་ལ་ཕན་ཐོགས་རོ། འདི་གི་རྣམ་པ་ཚོ་ལ་བི་ནས་མཉམ་དུ་ཤེར་ཅིག་བྱེད་ན་ལེན་པ། འདི་ཟླ་བ་གཅིག་གང་ཚ་རེད་ཤག་རོ། འདི་ཁོ་རང་ཚོ་གི་འདི་ཨོ་ཕར་བཀྲམ་ཤག་ཡ་རྣམ་པ་ཚོ་ཨ་ནི་ད་འདུག་བྱེད་ཀྱི་ད་ལྟ་ཕར་ཐོན་འགྲོ་ཡ་རོ། བདེ་སྐྱིད་གླིང་གཅིག་འགྲོ་ཡ་ཡིན། ལས་ཀ་རུ་ཐོན་སོང་། ཨ་ནི་རྣམ་པ་ཚོ་ཐོན་གི་འདུག་བྱེད་གོ་ཨོ་ཀེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐད་ཆ་སྙན་པོ་སྙན་པོ་བཤད་ཡོད་ད་ད་ལྟ་ཀོན་ཊི་ནིའུ་མུ་མཐུད་ནས། ཨོ་ཀེ། ཡ་ཡ་ཡ་ཡ། གཱ་ཡིས་ད་དེ་འདུག་ཅིང་དེ་རུ་སླེབས་ཟིན་པ། ཆར་པ་རྒྱག་གི་འདུག་ལས་ཕྱི་རོལ་ལྟ་ད། ད་སྐོར་དང་ད་ལྟ་ཆར་པ་ཞིག་ནང་དཔེ་རྒྱབ་ཞིག་ཡོད། འདི་དང་མཉམ་དུ་ད་རྣམ་པ་ཚོ་གི་ད་ལྟ་ཕལ་ཆེར་འཁྲུངས་སྐར་སླེབས་རོགས། འཁྲུངས་སྐར་སླེབས་རོགས་ཡོད་རོ། ད་ཕལ་ཆེར་ཉི་མ་གསུམ་བཞི་ཙམ་ཞིག་ཡོད་མ་རེད། ཨ་ནི་ད་ཚང་མ་གི་གྲ་སྒྲིག་འདྲ་བོ་ཅིག་བྱེད་ཀྱི་ཡོད་འདྲ་བོ་ཅིག་ང་རང་ད་ཕལ་ཆེར་བྱེད་ཀྱི་ཡོད་ཀྱི་རོ། ད་འཁྲུངས་སྐར་ལ་ད་ག་རེ་བྱེད་ཀྱི་ཡོད་ན་མ་རེད། ད་ང་ཚོ་གཞིས་ཆགས་ལ་ནི་འདི་འདྲའི་ཅིག་ཊོར་ན་མེན་ཊི་འདི་འདྲ་གང་ཡང་མི་འདུག་རོ། ད་ཡིན་ནའི་ཅིག་ག་ལ་འོ་རེད། ཉི་མ་གཉིས་ཀྱི་པར་ཊི་ཡོད་ལ་ས། ཉི་མ་གཉིས་པར་ཊི་ག་འདྲ་རེད་བརྗོད་ན་ང་མགོ་ཚོས་མ་སོང་། ད་ཡིན་ནའི་འདི་ག་ལ་ཡང་ད་རིང་མ་འདྲ་ཅིག་ལ་ཡང་ཤིང་སྡོང་བཏབ་པའི་གི་ལས་འགུལ་ད་ཅིག་ཇང་གལ་བ་བུ་ལ་འདི་འདྲ་སྐད་ཆ་འདྲ་བོ་བཤད་ནས་ད་ཤིང་སྡོང་ཅིག་བཏབ་པའི་གི་ད་འཁྲུངས་སྐར་ཉིན་མོ་ད་འོ་དེ་འདྲ་ཅིག་ལས་འགུལ་སྤེལ་ཤག་རོ། ཨ་ནི་ད་རྣམ་པ་ཚོ་ཁྱོད་རང་ཚོ་གི་ཡང་གཞིས་ཆགས་སྡེ་བ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ཡང་རྣམ་པ་ཚོ་ཁྱོད་རང་ཚོ་ཧ་གོ་འདུག་རོ། ད་ཡིན་ནའི་འདི་དང་མཉམ་དུ་རོ། གསལ་བསྒྲགས་གཅིག་ལ་ད་འཁྲུངས་སྐར་གྱི་ཉིན་མོ་འདི་ལ་ད་ང་རང་ཚོ་གི་ཅིག་ག་ལ་བར་ཨེགས་ཨར་མི་ལ་བར་དམག་མི་གི་ཅིག་ཡོད་པ་ཡིན་ན། གལ་སྲིད་ཁྱོད་རང་ཚོ་གི་ང་ཚོ་གཞིས་ཆགས་ཀྱི་ལོ་ཊི་རི་དེ་ལྟོ་ཡོད་ན་ཕལ་ཆེར་རོ། ད་དེ་ཕལ་ཆེར་ད་ད་རིང་ང་ཚོ་གི་ཀྲུ་ཀྲུ་ལ་འདུག་བྱས་ནས་ཀྲུ་ཀྲུ་དམག་མི་པུ་ར་ལ་ཕལ་ཆེར་གཞིས་ཆགས་ཚང་མ་ལ་ང་ཚོ་བཏང་ཡོད་རོ། ང་ཚོ་ཤར་རྒྱག་གཞིས་ཆགས་ངོས་ནས་རོ། ཨ་ནི་ད་ཕལ་ཆེར་ད་རྣམ་པ་ཚོ་གལ་སྲིད་ལོ་ཊི་རི་ལྟོ་ཡོད་ན་རོ། ད་དེ་ངེད་ཀྱི་འཁྲུངས་སྐར་ཉིན་མོ་ལ་ལོ་ཊི་རི་དེ་འདི་བྱས་རེད། ག་ལ་འོ་རེད། ལོ་ཊི་རི་དེ་མར་འདུག་སྟོན་ཡ་རེད་ཤག་རོ། རྣམ་པ་ཚོ་ཨེག་སའི་ཊིང་ཡོད་རྒྱུ་རེད། ད་ཕལ་ཆེར་ཁ་ཤས་ད་ལྟོ་རོ། གྲམ་པ་ཡ་བརྗེད་ཚར་ཡོད་རྒྱུ། ད་ག་རེ་ལྟོ་ཡོད་ལོ་ཊི་རི་ལྟོ་རྒྱུ་དུ་མི་འདུག་ད་ཡིན་ན་ཡང་ངེད་ཀྱིས་བསྐྱར་དུ་དྲན་གསོ་བསླང་ཡ་ཆེད་དུ་ཅིག་ག་ལ་འོ་རེད། འོ་དེ་འདྲ་ཅིག་ཡིན་རོ། འདི་རྣམ་པ་ཚོ་ངའི་བརྙན་ཐུང་ནང་མཐོང་འགྲོ་གི་རེད། རྣམ་པ་ཚོ་གལ་སྲིད་ལོ་ཊི་རི་ལྟོ་ཡོད་ན། གལ་སྲིད་བརྙན་པར་ཅིག་དང་པོ་གཉིས་པ་གསུམ་པ་པ་རའི་ཛི་ཡོད་རོ། འདི་རྣམ་པ་ཚོ་ཧ་གོ་འགྲོ་རོ། ག་བ་བསྡད་ཡོད་ན་མ་རེད། སྤྱིར་བཏང་ད་ཧ་ད་གོ་གི་རེད། ནམ་བར་ད་སྦྱར་ཡོད་རེད་རོ། ལོ་ཊི་རི་སྒང་ལ་ཕལ་ཆེར་ཁྱོད་རང་ཚོ་གི་ཕོན་ནམ་བར་དེ་ཚོ་ཕལ་ཆེར་བྲིས་ཡོད་རེད་ངས་བསམ་གི་འདུག་རོ། ད་ཡིན་ན་ཡང་ངེད་ཀྱིས་མཉམ་དུ་རྣམ་པ་ཚོ་ལ་ཨབ་ཌེ་ཊི་ལའིབ་མཉམ་དུ་མ་རེད། འོ་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་གི་གྲ་སྒྲིག་ཡག་པོ་བྱས་ཡོད་སྨོན་ལམ་ཡོད་རོ། འཁྲུངས་སྐར་ལ་ད་རིང་ད་དངོས་གནས་འོ་ར་ཁོང་གི་ད་དུས་ཆེན་འདི་དངོས་གནས་སྤྱིར་བཏང་ཅིག་ད་ལུང་པ་གཞན་པ་ད་ལ་དྭགས་ད་དེ་ཚོ་པུ་ར་ད་ཕལ་ཆེར་ཕལ་ཆེར་འཁྲུངས་སྐར་ལ་ན་ཁ་ཤས་ཡང་ལོ་གསར་ལས་འཁྲུངས་སྐར་སྐྱིད་པ་འདྲ་བོ་ཅིག་བརྩི་གི་འདུག་ད་ང་ཚོ་གཞིས་ཆགས་འདྲ་བོ་ཅིག་ན་རོ། འཁྲུངས་སྐར་ངེད་ཀྱི་ད་ཨེ་འདྲ་འདྲ་བོ་ཅིག་ཞེ་དྲག་ངེད་ཀྱི་འདི་དེ་ག་ལ་འོ་ང་རང་གི་དེ་གམ་མཐོང་མ་སོང་། ང་ཚོ་གཞིས་ཆགས་དེ་བ་ལ་ཡོད། ད་དེ་རིང་ད་གནམ་གཤིས་ཡག་པོ་འདུག་ཡོད། ད་རྒྱ་26་26་རེད། ཊེམ་པ་རེ་ཅར་མི་འདུག་ཨོ་ཁེ། ཡ་ཨ་ནི་གསར་པ་ལྟ་མཁན་ཡིན་ན་ད་ལྟ་གསར་པ་ལྟ་བསྡད་ཡོད་ན་རོ། ཚོགས་ཞུགས་བྱེད་མེད་ན་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད་རོ། ཨ་ནི་མཉམ་དུ་བརྙན་ཐུང་འདི་བུ་ནི་ཤེར་བྱེད་རོགས་བྱེད་རོ། ག་ཅི་ལབ་ན་རྣམ་པ་ཚོ་ཁ་ཤས་ཀྱིས་ད་ལྟ་ལོ་ཊི་རི་དེ་གལ་སྲིད་ལྟོ་ཡོད་པ་ཡོད་འགྲོ་བྱས་ན་ཡང་ངའི་བརྙན་ཐུང་བརྒྱུད་ནས་ཡང་ཅིག་ཧ་གོ་གི་རོ། མ་རེད། འོ་དེ་ངས་ང་རང་གི་ལབ་འདོད་འགྲོ་བྱུང་སོང་རོ། ང་ཚོ་འཁྲུངས་སྐར་ལ་མགོ་ནས་མཇལ་རོ། ད་དེ་རིང་དེ་ང་ག་འདྲ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་སྟོན་འོང་རོ། ད་ད་ང་འདུག་བྱས་ནས་ཕར་དེ་རིང་འགྲོ་བསྡད་ཡོད། དེ་སླེབས་རོགས་འདུག་རོ། ད་དེ་རུ་སླེབས་ཚར་སོང་། དེ་རུ་ནི་ད་ལྟ་འདི་ལམ་ཁ་དེ་འདི་རེད། ག་ཌི་གན་གྱི་ལམ་ཁ་རེད། ང་ཚོ་དམག་མིའི་ལམ་ཁ་དེ་རེད། སྤྱིར་བཏང་ནི་ཕ་གི་ནང་ལོགས་ནས་འགྲོ་བ་ཡིན་ན་རོ། ཇམ་ཞུ་ཡོད་རེད། དེ་ལམ་ཁ་ཡོད། ད་འཚང་ཁ་ཡོད་ཡོད། ད་ཡིན་ན་འདི་ལམ་ཁ་དེ་དེ་ཅི་གུ་ཡངས་ཡོད་སྐད་ཆ་རེད་ད། ད་ཡིན་ན་དེང་སང་འདི་ལམ་ཁ་དེ་ལས་ད་བོད་ཁོ་ར་ཕུལ་ཊའིཊ་ཆགས་ས་ཞིག་ད་གང་ཟག་མི་འདུག་ཡ་ཨ་ནི་ཚང་མ་སྟོན་སྟོན་བྱེད་དགོས། ཨོ་ཁེ། འདི་དང་མཉམ་དུ་ང་གཅིག་ལ་གཅིག་ལ། ད་ལྟ་ཨ་རི་ལ་འདུག་བྱས་ནས་གཞོན་ནུ་རེད། བུད་མེད་མ་རེད། སྨན་ཁང་གི་ད་ལྟ་མི་ནི་སོ་ཊ་ལ་དེ་ཚོ་ཨ་ཅག་དེ་ཚོ་གི་ཅིག་ལས་འགུལ་དེ་དངོས་གནས་ཁོ་རང་ཧང་སང་ཡག་པོ་ས་ལུཊ་རྒྱག་གི་འདུག་ལོ། དངོས་གནས་ཁོ་རང་ ཡང་སྤྱི་བཏང་ནས་ས་ལུཊ་ལབ་ཡ་དེ་ང་རང་ཚོ་དམག་མི་གི་ཅིག་ད་ཡོད་རེད། ད་གལ་ཆེན་པོ་ཞུ་བརྩི་གོ་རོ། ད་ཡིན་ནའི་ང་རང་གི་ཅིག་ཡག་ལ་ནི་མ་རྒྱག་ན་སྡུག་ལ་ནི་རྒྱག་གི་ཡོད་ད་ལས་ཇོ། ཡག་ལ་ནི་ང་སི་ཊེ་རིང་འཇུས་དེ་ལས་ཇོ། དེ་གི་ཡང་རྣམ་པ་ཚོ་མི་ནི་སོ་ཊ་ལ་དེ་ངའི་ཨ་ཅག་ནར་ད་ཁྱོད་རང་ཚོ་གི་ལས་འགུལ་སྤེལ་རྒྱུ་དེ་དངོས་གནས་ཁོ་རང་བུ་བསྟན་དར་ངོས་ནས་རོ། སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ད་དུང་མུ་མཐུད་ནས་ལས་འགུལ་སྤེལ་རོགས་བྱེད་རོགས། ད་དེ་ཡང་ལས་འགུལ་གསར་བ་ཅིག་ཆགས་འགྲོ་གི་མ་རེད། ད་དེ་ཡང་ད་རིང་ཅིག་དེ་ཡང་ཁྱོད་རང་ཚོ་གི་ཅིག་དེ་རེད་ད། ཨའི་ཌི་ཡ་རོ་སྤྲད་རེད་ད། ད་ཡིན་ནའི་ད་སྤྱི་བཏང་ནས་ད་ཞལ་འདེབས་བཏང་ཡ་ད་ཅིག་ཌོ་ནེ་ཤན་འདྲ་བོ་དང་ཅིག་སྦྱིན་པ་བཏང་ཡ་ད་དེ་ཚོ་པུ་ར་ད་དེ་འགྲོ་བསྡད་ཡོད་རེད། ད་ཡིན་ནའི་བྷས་སྒང་ལ་ཅིག་སྦྱར་ནས་དེ་བཏང་ཡ་དེ་ཡང་དེ་ཡང་ལས་འགུལ་གསར་བ་ཅིག་རེད་བསམ་གི་འདུག་རོ། དེ་ཡིན་གནང་རོགས་མཐོང་སོང་། As always ས་ལུཊ་ཞུ་འོས་ད་ལོ་རྣམ་པ་ཚོ་ལ། ཨོ་ཁེ། ཡང་དེ་རེཌ་ལའིཊ་ཅིག་སླེབས་ཙང་སྐོར་ནས་དེ་སོབ་སོབ་ཕྱིན། ཡང་དེ་འདི་རེཌ་ལའིཊ་འདུག་ད། འདི་ག་རི་གན་གྱི་རེཌ་ལའིཊ་རེད། མེ་གྲུ་བ་ག་རི་ག་གཉིད་ལམ་ཁོངས་ལ་དེ་ལངས་གཉིད་སད་ནས་ཡར་ལངས་ཙང་ད། གཉིད་སད་ནས་ཡར་ལངས་ད། ཤོ་པིང་འགྲོ། ག་རི་ཤོ་པིང་། འཁྲུངས་སྐར་ཤོ་པིང་། འཁྲུངས་སྐར་ཤོ་པིང་འགྲོ་འདུག་ས་ད་གཉིད་ལམ་ན། སྐར་མ་དེ་ག་རི་ནང་སོབ་སོབ་ཕྱིན་ནས། ད་གཉིད་ལམ་འཚོལ་ན་ཡག་པོ་ར། འཚོལ་ན་ཡག་པོ་རེད། གཉིད་ལམ་ད་ང་བས་ནས་ད་ར་ཤོ་གི་གོ་རེད། ད་ར་ཤོ་གི་རེད། དང་པོ་ཤོ་གི་རེད་གོ་རེད། དང་པོ་ཤོ་གི་འོ། པེ་རིས་ལ་སླེབས་ཏེ་ཤོ། གཉིད་ལམ་མི་ལ་བཤད་ཡོད་མ་རེད། ཨ་ལེ་གཉིད་ལམ་བཤད་ཡོད་མ་རེད། ཨ་ལེ་དགོངས་དག་ནི། དུས་ཚོད་དེ་ལ་དབྱངས་ཅན་བསྡད་བཞག་རོགས། དུས་ཚོད་དེ་ལ་ཆོས་རྒྱལ་བསྡད་བཞག་ཡོད། ཆོས་རྒྱལ་དེ་དབྱངས་ཅན་ཁོ་གཉིས་དེ་ང་འགྲམ་སླེབས་ཤིག་འདུག་བ་ཡོད། ཧང་འགྲོ་སང་དེ་དེ་འཇོག་པེ་རིས་ལ། གཅིག་ལྟ་ཡིན་ད་ར་ཀུན་དགའ་ཀུན་དགའ་ལ་དེ་གཅིག་ལྟ་ཡིན་གཉིས་ཚེ་དེ་མ་ཁ་ར། ཡ་ཡ་དེ་ཡང་ཨོ་ལོ། ནེ་པཱལ་བྷ་རད་མ་ཏྲི་བྷས་སེ་ཝ་ས། ད་འདི་བྷས་དེ་སྡེ་བ་ལ་ཁ་ཆག་འདུག་གོ། ལྡི་ལི་ནས་འདི་ཙམ་མ་ཞིག་འདི་ནི་ལྡེ་ར་ལྡུན་ནས་བྷས། ཡང་ཡོད་རྒྱུ་ར་ཁ་ར། ཨ་ཅག་ལྡེ་ར་ལྡུན་ནས་ནེ་པཱལ་བྷས་བྱུང་ངེས་ཡོད་རེད་རེད་རེད། ཡོད་ཡོད་ཡོད་ཡོད། ནེ་པཱལ་བྷས། ཨ་ཙུ་ནོ་མ་ཨ་ནི་ངའི་ལྟད་མོ་ལྟ་མཁན་འདི་ཚོ་ལ་ད་ཅིག་འཁྲུངས་སྐར་ལ་ཅིག་ཁྱོད་རང་ངོས་ནས་ཅིག་ལབ་ཡ་མེད། ག་རེ་བྱེད་ཀྱི་ཡོད་མེད་འདི་ཚོ། འཁྲུངས་སྐར་ལ་ང་ད་གལ་ཆེ་མེད། ཨ་ནི། ནས་སྤང་བྱ་ཡོད་ན་སྤང་དགོས་རེད་ལབ་ཡོད་དོ། ཨ་ལས་འོང་སྤང་བྱ་ཡོད་ན་སྤང་ལབ་ཡོད་དོ། ད་འདི་གོ་སྤང་ཐུབ་རེད་མ་རེད། སྤང་ཐུབ་རེད། ཁོང་གི་མིང་གང་ལ་སྤང་སོང་། ཁོང་གི་མིང་སྤང་ན་ཕན། ཁོང་གི་འོང་། ད་ཕན་ད་སོ་སོ་ཕན་གོ་རེད། ད་སྤྱི་བཏང་ཐ་མག་དང་ད་ག་རེ་ཡིན་ན་ཆང་རག་དང་དེ་ཚོ་པུ་ར་ཅིག་ད་ན་ང་རང་ཚོ་ད་ར་ཞོགས་ཀས་རང་ནང་ལ་སླེབས་སོང་ཡ། གཞོན་ནུ་བུད་མེད་དེ་ཚོ་སླེབས་སོང་། དེ་ག་རེ་སུས་ཀྱི་ལས་འགུལ་ཡོད་ན་གང་ཞིག་རོ། བོད་གཞུང་ནས་ཡིན་ན་རེད། བོད་གཞུང་ཕལ་ཆེར་བོད་གཞུང་ནས་ཡིན་གྱི་རེད་བ་རོ། ད་ཅིག་སྤང་བྱ་འདྲ་བོ་ཅིག་ཡོད་ན་རེད་བ། འདི་ལབ་འདུག་ག་ལ་འོ་རེད་ད། ཁོང་གི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ད་ཁྱོད་རང་ཚོ་གི་ཅིག་ད་རྔན་པ་ལ་འོ་རེད་ད། ཁོང་ལ་རྔན་པ་རེད། ཡན་སོ་སོ་འདི་རོ་ཕན་རོ་ད། ཤ་ད་ག་རེ་སྤང་བྱ་ཡིན་ན་རེད་བ། འོ་དེ་ཐོ་རྒྱབ་ལ་སོ། ང་ག་རེ་སྤང་ཡ་འོ། ཆུ་མི་དགེ་མ་ནི་མི་དགེ་བཅུ་ནང་སྤང་ཡ། མི་དགེ་བཅུ། མི་དགེ་བཅུ་ནང་ནས་སྤང་ཡ་རེད་ལ། རྣམ་པ་ཚོ་ད་དེ་ང་ལེར་བཅའ་ཡོད་མ་རེད། ད་ངའི་བརྙན་ཐུང་འདི་འདུག་བ། ཕལ་ཆེར་རྣམ་པ་ཚོ་གིས་ད་སང་ཉིན་གནངས་ཉིན་མཐོང་འགྲོ་རོ། ལེར་བཅའ་ཡོད་མ་རེད། མི་དགེ་བཅུ་ནང་ནས་ཚར་གཅིག་སྤང་ཡ་རེད་ལ། ད་དེ་ལོ་ལའིཕ་རང་ལ་འོ་རེད་ཀྱི། ད་ལོ་གཅིག་རང་ལ་འོ། ལའིཕ་ཊའིམ་ལའིཕ་ཊའིམ། ལའིཕ་ཊའིམ་ད་གོ་ཡོང་འོ་རེད། འོ་དེ་ཡག་པོ་འདུག་ཡ། སིས་ཊམ་འདི་ཡ་སྙིང་རྗེ་མོ་བཟོས་ཤིག་ཡ་ཡིན་ན་ཁག་པོ་རེད་ཡ། སྤང་ངེས་ད་ཁྱོད་རང་ཚོ་ད་སྤང་ཐུབ་ས་རེད། མ་རེད། རྣམ་པ་ཚོ་ཡ་ངེད་ཀྱི་ཕེ་མི་ལི་མེམ་བར་དེ་ཚོ་ཧ་མ་གོ་ངེས་དེ་ཚོ་ལ་ངས་ལབ་དགོས་རེད་ད་རོ། ཁ་ཅིག་ན་ང་ཚོ་གཞིས་ཆགས་ལ་འདུག་སླེབས་སོ། དེ་ནང་བཞིན་ཁྱོད་ཚོ་གཞིས་ཆགས་དེ་བ་ལས་ཕལ་ཆེར་སླེབས་ཡོད་བསམ་གི། དེ་འདྲའི་སྐད་ཆ་དྲི་ངེས་དེ་འདྲའི་རོ། ཨོ་ཁེ། ཨ་ནི་དེ་འདྲའི་རེད། ད་དེ་རིང་གནས་སྟངས་གཅིག་མི་འདུག་ཡ། ག་ལ་འཁྲུངས་སྐར་རེད་ལ་ནི་གཅིག་ཡོད་རོ་ཡ། གཅིག་ག་ལ་འོ་ད། ཡིན་ནའི་ལ་དྭགས་དེ་བ་ལ་ཡིན་ན། ག་རེ། ག་རེ་འདུག་ཨོ་དེ་ཉོས་ཡིན་ས་དེ། ཤིང་ལན་རེད་རེད། ཅང་མ་ཉོས་རེད། ད་ལ་དྭགས་ལ་ཡིན་ན་ཡང་འཁྲུངས་སྐར་ལ་རོ་ད་གྲ་སྒྲིག་འདུག་ང་ཚོ་ལོ་གསར་གྱི་གཅིག་ཡོད། དུག་ལོག་པེག་ཅིག་གསར་པ་འདྲ་བོ་ཤ་ཅིག་འཁྲུངས་སྐར་གྱོན། ལོ་གསར་གྱོན་ལ་ད་དེ་ལ་དྭགས་ལ་ཡོད་རོ་ག་ཨ་ག་ཨོ། ཨོ་རེད། ཨོ་ད་ད་ཡག་པོ་བྱས་ནས་ཨ་ཙི་མི་དེ་ལབ་འདུག་ཡ། དེ་འདྲ་ཁྱོད་སྐྱེ་དམན་གྱི་སྐད་ཆ་ཡག་པོ་ཤེས་མི་འདུག་ལབ་འདུག་བརྙན་ཐུང་ནང་ལོགས་ལ། ད་འདི་ཁྱོད་རང་ལན་རྒྱག་ད་ད་ག་ཅིག་ཤེས་མེད་ལ། བརྙན་ཐུང་ནང་བཤད་ན་མ་ཤེས་འདྲ་མ། ཁྱོད་རང་ལ་ཡག་པོ་ཤེས་འདུག་ཨ་འགྲོ། ལ་ཁིག་མ་རེད་ལ་ཡིན་ཁྱོད་རང་། ཡ་ཡ་རྣམ་པ་ཚོ་ཨ་ནི་དེ་འདྲ་རེད། ཨ་ནི་སྟོན་གི་སྟོན་ཆོག་རོགས་ད་འདུག་བྱས་ནས་ཡ། འདི་དང་མཉམ་དུ་བསྡད་ངས་ང་ཚོ་རྒྱབ་ལ་བསོད་ནམས་རྨོ་མོ་མ་ལ་བསྡད་ཡོད་རེད། ད་རྨོ་མོ་མ་ལ་བིན་བསྡད་སོབ་སོབ་བྱས་ནས་བསྡད་ཡོད་ད་ཡ། འདི་རོ་བི་ཨའི་པི་རེད་ཡ། ཡ་ཡ་ཡ། ད་རྨོ་བདེ་སྐྱིད་གླིང་འགྲོ་ཡ་རེད། ང་ཚོ་བུ་རོ། ཡ་ཡ་ཨ་ནི་སྟོན་གི་སྟོན་ཆོག་ད། རྨོ་མོ་གཅིག་ལབ་མེད་ངས་ལྟད་མོ་ལྟ་མཁན་དེ་ཚོ་ལ་རྨོ་མོ་ངོ་ཤེས་པ་དེ་འདྲ་ཡོད་ན་ཡང་གཅིག་ཡོད་རོ། འཁྲུངས་སྐར་ལ་གཅིག་མི་དེ་ཚོ་ད་རྨོ་མོ་རང་གི་སེམས་པ་ནང་བསམ་སྐྱོ་དེ་ད་གཅིག་སོན་ལ་དེ་ཁྱེད་རྨོ་མོའི་སེམས་པ་ནང་བསམ་སྐྱོ་དེ་ཚོ་གཅིག་ཡོད་རོ། ཀུན་དགའ་ལགས་ཀྱི་བརྙན་འཕྲིན་བཟོ་སྐྱོ་དེ་ནང་ལ་ཚང་མས་སབ་སི་ཀ་རབ་བྱེད་རོགས་གནང་། རྒྱབ་སྐྱོར་བྱེད་རོགས་གནང་། ད་ངའི་ཤེས་རབ་དེ་ཤིག་མེད་ད། ཨོ་རེད་རེད། ཨ་ནི་ཚང་མ་ལ་དཔེ། འཁྲུངས་སྐར་ལ་སྤྲོ་སྤྲོ། འཁྲུངས་སྐར་ལ་སྤྲོ་པོ་གནང་རོགས་གནང་། སྤང་བྱ་བྱས་ཡོད་ན་དཔེ་ཡག་པོ་ཞེ་དྲག་རེད། སྐུ་མདུན་གྱི་བཀའ་སློབ་ལ་ག་དུས་ན་བཀའ་ཆོས་གནང་སོང་ན་སྤང་བྱ་ག་རེ་ན་བྱེད་གསུང་གི་འདུག་བ། ད་དེ་དཔེ་མ་སྲིད་ཀྱི་ཡག་པོ་རེད། སུ་སྤང་གི་ཡོད་ན་ད་དེ་དཔེ་རྩ་ཆེན་པོ་རེད། དངོས་གནས་ཁོ་རང་སྐུ་མདུན་ཐུགས་མཉེས་ཀྱི་རེད། སྐུ་མདུན་སྐུ་ཚེ་བརྟན་གྱི་རེད། ཨ་ནི་ང་ཚོ་དངོས་གནས་བསམ་དོན་འགྲུབ་པ་རེད་བསམ་གྱི་འདུག་ལགས་སེ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཡ་ཡ་ཡ་མོ་ཐུགས་རྗེ་གནང་། ད་ད་རིང་དེ་ཨ་བ་ཀུན་དགའ་ཅེ་ནལ་ནང་སླེབས་ད་མོ་མ་ལ་ཡང་ཡང་མོ་མ་ལ་ངོ་ཤེས་པ་དེ་འདྲ་ཡང་ངའི་བརྙན་ཐུང་ལྟ་མཁན་དེ་འདྲ་ཡོད་ན་ཡང་འདི་ཞིག་འདི་ཆགས་རོགས་ཡ། ཀིའུ་འདི་རོགས་ཡ་མ་རེད། ཡ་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 ད་དེ་ང་ཚོ་ག་རི་ཀེམ་སླེབས་ཚར་སོང་ལེ་འདི། ད་ཆར་པ་རྒྱག་གི་འདུག་ད་ཡང་ཆར་པ་སིབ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 ་རྒྱག་གི་འདུག་ད་ང་འདི་ནས་ཕར་ཀཊ་བཅུག་རོགས། ཀཊ་ཞུ། དེ་རིང་ཀན་ཊིན་ཡོད་ས་རེད། ད་དེ་རིང་ཀན་ཊིན་དེ་ང་ཚོ་མ་ཡང་ཀན་ཊིན་ཅ་ལག་ཉོ་བ་དེ་ལས་འོར་ད་བོད་པ་ད་བུ་ར། ང་བེག་ཁྱི་མེད་ཀྱི་ཀན་ཊིན་ཡོད། ཡོད་མོ་འདི་ཀན་ཊིན་ཀར་ཁྱི། མེད། ད་གེ་ཀན་ཊིན་དཔེ་ཆེན་པོ་ཡོད། ད་དེ་ལ་ཆ་ཚང་རག་གི་རེད། ད་A to Z། ཀན་ཊིན་བཏང་གི་རེད། ཨ་ལེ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 ། ཨེ་པོ་མེན་ལེན་དགོས་རེད་ས། ཀན་ཊིན་འགྲོ་ཡ་ལ། དེ་དེ་དེང་སང་སྔོན་མ་ཡིན་ན་མི། ད་འགྲོ་ཡ་མི་འདུག་དེང་སང་ཁོ། དེ་དེ་ལེན་དགོས་འདུག་འཚང་ཁ་བྱེད་དགོས་རོགས་དེ་གི་རེད་ཅིག་ད། ད་དེ་ཁོ་རང་དུས་ཚོད་ཅིག་ཨེ་པོ་མེན་དེ་ལེན་པ་ཡིན་ན་ཡང་ཁོ་རང་ཊའི་མིང་ལ་འགྲོ་ཡ་རོགས། གཞན་དུས་ཚོད་མེད་ན་རོགས་དེ་དེ་ཚང་མ་ག་རེ་ཡོད་རེད། ཁོ་སྐྱ་འོ་ཡོད་ཡོད། ཏག་ཏག་ནས་ནོ། གའི་སི་དེ་འདུག་བྱས་ནས་བདེ་སྐྱིད་གླིང་སླེབས། བདེ་སྐྱིད་གླིང་ལ་དེ་ད་ད་ལྟ་དེ་སླེབས་བསྡད་ཡོད། སང་སྟ་ར་གི་ལམ་ཁ་དེ་ལ། དེ་ལ་གྲོད་ཁོག་ལྟོགས་སོང་གི། གྲོད་ཁོག་མི་ཇ་ཅིག་བཏུང་གོ་བཏུང་གོ་བཏུང་གོ་བསམ་ཟེར་རོ། ཇ་རག་ཡ་མི་འདུག་ཆར་པ་ཞེ་ནག་པོ་རྒྱག་ད་ད་ད་ནེར་ན་ལྟ་རོ། ཆར་པ་འདི་ལས་མང་རྒྱག་རེད་ལབ་འདུག་ཡོ། ད་ཡིན་ནའི་པེ་ཊིས་ཅིག་ཟ་ས་ལམ་ཁ་དེ་བཀག་ཡིན་པ། ཞིམ་མདོག་ཁ་པོ་བཟོས་ཤིག་ཡོ་ག་རེ་གི། ད་བསོད་ནམས་མོ་ད་ཕ་གིར་འགྲོ་སོང་། སབ་ཇི་ཉོ་ག་འདི་ཕྱི་ལོགས་དེར། འདི་དོ། ཕ་གི་ཕྱི་ལོགས་དེ་སབ་ཇི་ཉོ་བ་འགྲོ་སོང་། ཆར་པ་རྒྱག་དོ། ང་ལ་ནང་ལོགས་དེ་གྲོད་ལྟོགས་སེ་ཅི་ཟ་དེ་ངའི་ཉིན་གུང་ནང་ལ་ཟ་ནི་ཟ་ནི་ལས་དེ་ལས་འདི་དོ། འོ་དེ་འདྲ་རེད་ཤག་རྣམ་པ་ཚོ་ཨ་ནི། ད་དགོང་དག་ག་འདྲ་ཆགས་ཀྱི་ཡོད་ན་གང་ཞིག་རོ། དེ་ལ་པེ་ཊོལ་པམ་བྱས་ལམ་ཁ་དཔེ་ཡག་པོ་བཟོས་ཤིག་དངོས་གནས་ཁོ་ར་ཊེསི་ཅིག་དཀར་ག་འདྲ་འདུག་ཨོ་ཀེ། ངས་ཡར་འགྲོ་ཡིན་པ། བསོད་ནམས་མོ་གི་རྨོ་མོ། འབྲས་སྤུངས་ལ་སྐྱེལ་འགྲོ། འབྲས་སྤུངས་ཀྱི་ཨ་ནེ་དགོན་པ་ལ། ཨ་རེ་ཡར་བསོད་ནམས་ཀྱི་ཕག་ཤ་པུར་འདི་བཞག་ཤག་ཇོ་བོ་རིན་པོ། ཕག་ཤ་ད་འདི་པུ་ར། རྨོ་མོ་ཁྱེར་རེད་ཡ་ཁྱེར་མི་འདུག་ད་ག་ཅན་ན། ཨ་མ་ལས་ནིའུ་ཡོག་ས། ཨ་རྨོ་མོ། ཨ་བསོད་ནམས་སབ་ཇི་ཉོ་བ་འགྲོ་ད་ད། ལ། ཨོ་སབ་ཇི་ཉོ། ངས་ལ་ས་ཏག་ཏག་དེ་རྨོ་མོ་ཕོན་ལས། ཕག་ཤ་ལ་ཤ་ས་ཕག་ཤ། མགྱོགས་པོ་བྱེད་དང་ཀོང་པོ་རོགས་པ་བྱེད་དང་དེ་མ། རོགས་པ་ཧ་ཅི་བ་དེ་ལ་ད་ད་དང་པོ་མགྱོགས་པོ་ལ་ད་ག་རོགས་པ་བྱེད་བ། ད་ང་འགྲོ་གི་དེ་ཁྱོད་རང་། ག་འགྲོ། མ་འགྲོ་ད་བཀོད་ཅིག་མ་འགྲོ་ད་བཀོད་ཅིག་བཀོད་ཅིག་ད་ ཨ་ཆུ། ཨ་ཆུ། པུ་ར་སྤངས་དེ་མ་ཁ་ར་དཀོན་མཆོག་གསུམ་པོ་ཁྱེད། ཚ་བ་མ་བྱས་ན་ཚད་པ་ཚ་གི་འདུག་ཚད་པ་ཚ་གི་འདུག་ལབ་ཡོད་དོ་དེ་ཁྱོད། ཨ་རོ། ད་རོགས་པ་སྐར་མ་5་ཕྱིན་མ་དེ་འདྲ་སེམས་པ་ནག་པོ་འདུག་ཁ་ལོ་བ་རང་གི་ཌྲའི་ཝར། ཌྲའི་ཝར་རང་རོགས་པ་ཕྱིན་མ་རེད། ནང་མི་རོགས་ཅིག་ཚོར་ཞིག་འདུག་ཕ་གི་ད། ད་འགྲོ་འགྲོ་འགྲོ། ད་འགྲོ། གའི་སི་ད་ལས་ཀ་པུ་ར་ཚར་སོང་རོ། རྒྱ་རུ་འགྲོ་ཕྱིན་ནས་ད་ད་ལྟ་སུ་ནོ་མོ་ཡང་ཅིག་ཤོ་པིང་བྱས་ཡིན་ཟེར་རོ། ག་རེ་ཞིག་འདུག་ལྟ་འོ་རོ། བུ་མོ་ཅ་ལག་གཏོང་བ་རེ་ཞིག་འདུག་པུ་ར་ལྟ་ལྟ། ག་རེ་ཉོས་ཅིག་ལྟ་འོ་རོ་རྣམ་པ་ཚོ། ཁོང་ང་དེ་འདྲ་རེ་ཞིག་འདུག་དེ་ཡོ་བ་ལི་པུར་ང་ཚོ་གི་དམག་མི་ལམ་ཁ་ཅིག་དམག་མི་ལམ་ཁ་དེ་རེད། ང་མེ་ཏོག་ཤིང་ཏོག་ལྟ་དགོས་ཤིང་ཏོག་ཉོ་དགོས་བསམ་ཟེར་བ་དེ་པུ་ར་དེ་རེད་ཤེས་ཡོ་མེ་ཏོག་ཕུལ་ཤིང་ཏོག་ཅེས་རག་མི་འདུག་དཀོན་མཆོག་གསུམ། ད་བསོད་ནམས་ག་རེ་དམ་པོ་ཏོག་ར། དེ་དོག་ལོ་ཡག་པོ་དང་འདུག་ན། ཨོའི། ནའོ་ཀྲོ་མོས་གའི་སི་དེ། ནའོ་ཀྲོ་མོས། གོང་ཆེ་དྲགས་ཤག་ལ། གོང་ཆེ་དྲགས་ཤག་ས། སོ་སོ་ཕྱིན། ད་ཀྲུར་འགྲོ་ནི་ལས་ཚ་ས། བ་ཇ་ཁྲུག་ས། ཀྲུར་འཁོར་དུ། ལ་ད་འགྲོ་ས། ལ་ད་ཀྲུར་འགྲོ་ར་དེ་བ་ཇ་ཁྲུག་ལ་ཤོ། ཡ་ལ་སི་ཡ་ནི་རྣམ་པ་ཚོ་ལྟ་ན་ཡ་དེ་ན་དོག་ལོ་སྙིང་རྗེ་མོ་དེ་འདུག་ད་དོ། གའི། དེ། ཉང་རེད་ལས་འདི་ད། འགྲོ་རོང་པོ། འགྲོ་འདི་ནོ་ཤིང་ཏོག་ར་མོ་སྐྱེ་མེ་ཏོག་རེད་ཤག་འོ་དེ་ལས་ཤིང་ཏོག་ཉོ་ས་ཅིག་ལ་ལྟ་འོ་ར། ད་ང་དེ་ལྟ་བས་འབར་གྲུ་ག་ལ། ད་ལྟ་དགོང་དག་གི་ཆུ་ཚོད་8་པ་རེད་ཤག་རོ། ད་ང་རང་གཉིས་འདུག་ཕྱིན་ནས་བྲག་པ་དར་ལ་དེ་སླེབས་ཚར་ཡོད་རེད། བྲག་པ་དར་མ་ཐག་ཨ་ནི། ལོན་ཌོན་བྷི་རིཇ། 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 ལོན་ཌོན་བྷི་རིཇ་ག་འདྲ། དེ་རིང་ཉི་མ་ཉིན་གང་ཆར་པ་རྒྱག་སོང་ད་གས་དཀོན་མཆོག་གསུམ་ཨ། ཆར་པ་ཡོད་ཤི་ན་ཚོགས་རྒྱག་སོང་གས་དེ་རིང་ད་ཡིད་མ་ཆེས་ཆར་པ་རྒྱག་ཡོད་ཅོ། ད་འདི་གང་ལ་སྙིང་རྗེ་ད་ནང་ང་ཚོ་གི་འདི་ཇ་ལི་ཞིག་འདུག་དེ་པུ་ར་གོ་བཞག་ཡོད། Oh my god ཡ། གཞུང་གི་མ་ཤིན་ནས་འགྲོ་སོང་ད་ཧ་གོ་ཡོད་ཆོ་མི་རྒྱུ་བཏང་གི་རེད་ད། ད་ཡང་འདི་གོ་རུ་བཟོས་ལ་ཡང་འདི་འགྲོ་རོ། ད་འདི་ད་ང་ཚོ་ད་ནི་འདི་ནི་བ་ཅོག་ནི་ད་ང་ཚོ་ཤེས་ནི་ཧི་མ་ཅལ་བོར་ཌར་ལ་ཡ་འཛུལ་ཚར་ཡིན་ལ་ཡ་ཚོ། བོར་ཌར་པཱས་ཧོ་གི་ཡ། ཡ་ད་དེ་འདྲ་རེད་ཤག་ད་རིང་གི་བི་ལོག་འདི་རོ། ཡ་རྣམ་པ་ཚོ་གི་འདི་ད་ངེད་ཀྱི་ད་ཕལ་ཆེར་རྣམ་པ་ཚོ་ཕལ་ཆེར་ད་འདུག་བྱས་ནས་འཁྲུངས་སྐར་ད་རྣམ་པ་ཚོ་གི་གྲ་སྒྲིག་འདུག་བྱེད་ཀྱི་ཡོད་ན་རོ། ཨ་ནི་ཚང་མ་ལ་གུཌ་ལག་ཚང་མ་ལ་འཁྲུངས་སྐར་སྐྱིད་པོ་བཏང་རོགས་བྱེད་རོ། ཨ་ནི་ད་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་རྣམ་པ་ཚོ་ཚང་མ་མཐོང་འགྲོ་གི་འདུག་རོ། དེང་སང་དུས་ཚོད་ལ་གཞིས་ཆགས་ག་བ་ལ་འཁྲུངས་སྐར་ག་འདྲས་པར་ཊི་སི་པེ་ཊི་བྱེད་ཀྱི་ཡོད་མེད། ད་ང་གཞིས་ཆགས་འགྲོ་གི་བྱས་ན་ད་ལྟ་གས་སྟོན་ཡས་གས་མི་འདུག་ད་ཡིན་ནའི་གནད་འགག་མི་འདུག་རོ། ད་ཡིན་ནའི་ང་ཚོ་ཉི་མ་གཉིས་ཀྱི་པར་ཊི་ཐུག་འགྲོ་ཡོད་ལ་སོ། ཀེམ་ར་ཨ་ཅག་ཟེར་ནས་འདི་ག་རེད་ཡ་ཀེམ་ར་མེན། ཉི་མ་གཉིས་ཀྱི་ད་ལྟ་པར་ཊི་ཐུག་འགྲོ་ཡོད་ས་ར། ད་ཉི་མ་གཉིས་པར་ཊི་དེ་ག་འདྲས་ཆགས་ཀྱི་ཡོད་མེད་གང་ཞིག་རོ། རྣམ་པ་ཚོ་ངེད་ཀྱི་སྤྱན་སྟོན་འོ་རོ། ད་ཡིན་ནའི་འདི་དང་མཉམ་དུ་འོ་རྣམ་པ་ཚོ་ལ་ད་ལྟ་དེ་འདི་ངེད་ལ་ད་རང་ཡིན་ནའི་རི་མེམ་བར་ཆེད་དུ་རོ། ད་ང་ཚོ་དམག་མི་གི་ལོ་ཊ་རི་དེ་ཡང་འགྲོ་བྱེད་དགོས་རེད། འཁྲུངས་སྐར་ཉིན་མོ་དེ་ལ་རྣམ་པ་ཚོ་གི་ད་ཡང་དྲན་པ་མ་བརྗེད་རོགས་གྱིས། ཨེགས་སར་བིས་མེན་གི་ལོ་ཊ་རི་རེད་ད། ད་ཨེགས་སར་བིས་མེན་གི་ལོ་ཊ་རི་ད་རེད་རོ། ཡིན་ནའི་ད་ལོ་ཊ་རི་དེ་ད་ཕལ་ཆེར་འདི་རེད་ད། ད་ག་ཡི་ད་འོ་དེ་ཚོ་གི་ཞེད་སྣང་ལང་གི་ད་དགོང་དག་ཚེ་ལ། དེ་དེ་རོ་ཨ་ནི་ཇག་པ་རྒྱག་ཡས་འགྲོ། ད་ནི་ཨེགས་སར་བིས་མེན་གི་འདུག་བྱས་ནས་ལོ་ཊ་རི་འགྲོ་བྱེད་དུས་ད་ཕལ་ཆེར་ལོ་ཊ་རི་གཏོང་མཁན་ད་ག་བ་ག་ཚ་ཚང་མ་གི་ལྟོ་ཡོད་རྒྱུ་རེད། ཨ་ནི་ད་རྔན་པ་སུ་ལ་རག་གི་ཡོད་མེད་དེ་ཧ་གོ་མ་རོ། ད་དེ་ཕལ་ཆེར་ད་ལྟ་དྲན་པ་བརྗེད་ཡོད་ན་ངེད་ཀྱི་རི་མའིན་ཌར་བྱེད་དགོས་རོ། འོ་དེ་འདྲའི་འགྲོ་བྱེད་ཡིན། རྣམ་པ་ཚོ་འཁྲུངས་སྐར་ལ་འདུག་བྱས་ནས་ལོ་ཊ་རི་འགྲོ་བྱེད་ཀྱི་རེད། རྣམ་པ་ཚོ་སྨོན་ལམ་རྒྱག་རོགས་བྱེད། གལ་སྲིད་ལོ་ཊ་རི་ལྟོ་ཡོད་ན་ང་ཚོ་ས་སྐྱ་གཞིས་ཆགས་ཀྱི་ཨེགས་དང་སློབ་ཀྱི་དམག་སྒར་རོ། ཨ་ནི་ལོ་ཊ་རི་རག་ཡས་ཀྱི་ཁྱོད་རང་ཚོ་སྨོན་ལམ་རྒྱག་རོགས་བྱེད་རོ། འདི་རྣམ་པ་ཚོ་མཐོང་འགྲོ་རེད་འཁྲུངས་སྐར་ལ། ཨོ་ཀེ། ད་ང་དེ་དུ་ནས་དེ་ཤིང་ནགས་དཀྱིལ་ལ་འདུག་འགྲོ་སྐོར་དང་དེ་ལམ་ཁ་དེ་རོ། མཚན་ལ་རོ་ཞེད་སྣང་དཔེ་ལོ་ད་གེ་ཀུན་སྤྱོད་གསུམ་ཡིན་ནའི་ང་ཚོ་ད་འགྲོ་སྐོར་མ་རོ། ད་ད་ལྟ་ད་ཕལ་ཆེར་ད་ལྟ་ཆུ་ཚོད་8་དང་8་པ་ཟེར་དོ། 8་པ་ལ་དུས་ཙམ་པ་ལ་ད་དེ་འདྲའི་ཧང་སང་ཡ་གི་དེ་ཡོད་མ་ད་11་12་དེ་བ་ལ་ཕལ་ཆེར་ཡོད། དེ་ཡོད་རེད་ལབ་འདུག་དེ་ཅིག་ཁི་རི་ཊི་ཀལ་ལབ་རེད། ཀེ་ག་རེ་ད། ཤིང་སྡོང་ ཀྱ་ཧེ། ཤིང་སྡོང་འཛག་ཤག་ཤིང་སྡོང་རྐུ་མ་རྒྱབ་རོགས་ཕྱེད་ཀ་མར་འཛག་ཤག་རོགས་ས་ལ་གཡུག་འདུག Finally guys, དེ་ནང་ལ་འདུག་སླེབས་ཚར་ཡིན་ལ་ཡིན། དེ་བ་ཐང་པོ་ཅན་འབྱོར་སོང་ལ་ཡིན། ག་རེ། སྨྱོན་པ་རེད་ལ་ཡིན། སྨྱོན་པ་རེད་ལ་ཡིན། ཅེས་རྣམ་པ་ཚོ། ཨེ་འདྲ་རེད་ཤག་ལ་ཡིན། ད་དེ་ད་དེ་ང་ཚོ་འདུག་ཆེན་སྒོ་ང་ད་དེ་ཟ་ང་ལ་ཁྲིད་ཚན་པས། ཁྲིད་ཚན་པས། ཁྲིད་ཚན་པས། ཨོ་ཁེ། ཡ་ཡ་རྣམ་པ་ཚོ། ཨ་ནི་འདི་འདྲ་འདྲ་བོ་ཞིག་དེ་བ་ཐང་པོ་འབྱོར་སོང་རོ། དེ་སྨྱོན་པ་རེད་ལ་ཡིན། འདི་ག་རེ། ཨི་ཀ། पॉकी है, पॉकी। ཡ་ཡ་ཡ་ཡ། ས་མ་བསྡད་ནས་སྤོ་བོ་རེད། མ་བསྡད་ད་མ་བསྡད་ད། ཨ་མ། ངས་ལྟད་མོ་བཏང་ཡ་ལ་འཁྲུངས་སྐར་དུས་ཆེན་ལ་ཅིག་ག་རེ་ལབ་ཡ་ང་ས་ནས་ཅིག་ལབ་ཡ་འདོད་ཡོད། འཁྲུངས་སྐར་ད་སྤོ་སོ། ཨ་མ། འཁྲུངས་སྐར་ལ། འཁྲུངས་སྐར་ལ་འཁྲུངས་སྐར་ལ་སྐྱིད་པོ་བཏང་རེད། ཁོ་ལ་ཁ་ལ་ཅིག་ལབ་ཡ་ལྟད་མོ་བཏང་ཡ་ལ་ངས་ལྟད་མོ་བཏང་ཡ་ལ། ཚང་མ་ལ་ཐུགས་སྐྱོ་བོ་ཞུ་གནང་རོགས་གནང་། འཁྲུངས་སྐར་སྐྱིད་པོ་གནང་རོགས་གནང་། ཨེ་ནི་ལས་འགུལ་ག་རེ་སྤེལ་ན་གཅིག་སྡུག་ག་གཅིག་སྤང་རོགས་གནང་ཚང་མ། སེམས་པ་རྣམ་པར་དག་པ་ཐོག་ནས་རྒྱལ་བ་རིན་པོ་ཆེའི་མཚན་ལ་དཔེ་སྣ་ཁ་རེ་སྤང་རོགས་གནང་ཞུ་ཡ་ཡིན། ཡ་ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། वंदे मातरम ར། ད་ར་རེད།